But không đúng khi mà nó. Chúng ta để mà được. ཏང་འདི་ང་བཟོ་ས་མི་ཡོང་། ཏང་འདི་ང་། འདུག་ཕ་ག་ཅ་འོ་དེ་ཕ་ག་ཅ་ཐོག་ད་ཁྱི་ཉིག་ཁྱི་ཉིག་དེ་ལྟར་ཡིན། ད་ལྷ་ག་འཛིན་ད་ཅུང་མ་རེད། ཨ་ཡ་ག་ག་ནི་ད་ནི་ངུས་དང་གི་ལ་ཆ་དང་གི་ཚ་དེ་རོ་བན་གི་སོ་ལྟར་ཡིན། ད་ཁྱི་ཉིག་མཐོང་ཁྱི་ཉིག་མཐོང་ཕ་ག་ནི། ལ་ཡ་དེ་གི་ཨ་ཏོ་ཇོ་ནི་ནི་ནི་ཁ་རེ་རྒྱབ་དེ། ཨེ་ཡ་ཡ། ཨའོ། དེ་ཅི་བྱ་བ་ལས། ང་སྒོར་མོ་100་སྟེང་། ཅི་ད་ཁོ་ཏོ་སོ་ཚ། ཁོ་ཚོ་སྒོར་མོ་100་སྟེང་གི་བ་ཙར་ཉོས་ནས་དེ་ལྷག་ད། དེ་མེད་མེད། བ་ཙར་གོན་གྱི་མེད་ནོ། བ་ཙར་རེད་ད། བ་ཙར་ཉོ་ལ་ཤ་རེད་ད། ཤ་རྒྱབ་ཤ། ཡོང་ཡ། ཨེ་ག་ག་ནི་ད་ཅང་ཐོང་འདུག་ཨ་ཕ། ངས་ཁྱོད་དོན་དག་རེ་བཤད། དོན་དག་ཁྲ་བཤད། འདི་གི་མིའི་ཁར་ལྟ་ཆུག་ལ། ཇ་ཕང་ཐུང་འདྲེ་ཅི་ཇ། ཇ་མ་དང་གི་ལྟར་ཤ་དང་གི་གྲོ་དང་གི་ཨ་ངའི་ལུག་ཐིག་དོན་དག་ལྷག་བཤད་རྒྱུ་ཡ་ཁོ་མི་ཚོ་གི་ཁོ་ལྷག་བྱེད་མི་འདུག་ཟེར་ན། ཡ་དེ་ནས་ཅི་བཤད་རྒྱུ་འདུག་ད། དོ་མ་དེ་གི་དངུལ་དུ་ཁྲ་ད་ཉི་ཐོག་མ་ཕར་བལྟས་ཐི། ངས་དོ་མ་ཟ་རོ་ས་དབ་དྲན་ག་བ། ཟ་རྒྱུ་མི་ཤེས་ད་ནི་ཁྱེད་ཡར་ལོས་རེད་ཁོ་མགོ་ལ་ལ་མཐོ། ལོ་ལངས་འགྲོ་རྒྱུ། མི་ཐུབ་ཁྱེད་ཡར་ལོས་ས་ལོས་རེད་ད་དེ་འདྲའི་བསྟན་འདུག་ཡིན་ཡང་མ་ད་ཧྲ། ལ་བལྟས་ཐི་ང་ནི་ཧ་ལ་ལན་མ་ཟ་རོ་ས་དབ་དྲན་དེ་གི་ཟ་རྒྱུ་འཐུང་རྒྱུ་འདུག་ཉོ་རྒྱུ་ན་ཨ་ཁོང་ཆང་བལྟས་ཀྱིན་ཨ་ཕ་ཁྱོད་འགྲོ་ལ་ལན་ཨ་ཞོག་ཀྱིན་ཁྱེད་འགྲོ་རྒྱུ་རེད་གི་མ། ཁྱེད་དགའ་རེད་ཡོད་པ་ད་ཁྱེད་ཉིད་འདི་ཨ་ན་ཉིད་ད་རེ་ཕ་བལྟས་ཀྱིན་ང་ཁྱེད་ས་ལས་དགའ་ས་ད་ཡ་ཅི་སོ། ཨ་ཙི་ད་ཨ་ཉོ། དུ་ཡ་ར་ད་རྗེས་མ་ལས་ཀ་དུ་རུ་ལས་དགོས་རེད། དེ་ཕྱིར་འུ་རེད། མ་ཉེ་མི་དེ་ཆེ་ཆུང་ཆེ་སེ་ད། 你这个糟老头子坏得很，坏得。 ཨ་བོ་ཟེར་ད། ཨེ་ཁོ་ཁྱོད་ཡ་ལས་ས་ལས་འུ་རེད་ད་ངོ་མ། ཁོ་མགོ་མཐོ། ཨ་ག་ཨ་ཟོ་ཕ་བལྟས་མོ། ཡ་ཧོ། ཨ་བོ་རེད། ཨ་བོ་ཟོ། ཨོ། ང་ཟེར། དུ་ཆ་ད་བལྟས་དུ་གུར་གུ་ངི་ཡིན་རེད། ཨ་པོ་ལ་ཉེ་ལེ་ཨེ་ནེ་རྒྱ་ཉི་རྒྱ་ཚ་པ་གོ་ཨ་རྒྱ་ཨ་རྒྱ་ར་ར་རུ་རི་སེ་ཀེ་ཡ་ཁོང་ཚེ་མ་ཡང་ལ་ཆི་ནི་ཚ་ཆོ་སི་མི་ཉེར་པ་དེ་ཨ་པོ་ལ་དེ་ནེ་ད་ཡིན་ཏུ་ཆེན་གོ་ཡབ་ཀྱི་ཤེབ་ཀྱི་ཁི་རེ་པ་ཙ་ཡིན་སི་ཁ་རྒྱ་གོ་ཆ་མ་ད་འོར་གོ་གེ། 最近我压力很大。